དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་བདེན་པ་གཉིས་ཆར་དུ་ཡང་མེད་ན་གཟུགས་ལ་སོགས་པ་རྣམས་མེད་པར་འགྱུར་ལ། དེ་ལྟ་ན་གཟུགས་ལ་སོགས་པའི་ངོ་བོ་མིག་ལ་སོགས་པའི་ཤེས་པ་ལས་འཇིག་རྟེན་དུ་དམིགས་པར་མི་འགྱུར་ཏེ། དེ་ལྟ་ན་དེ་ལྟ་མ་ཡིན་ན་རི་བོང་གི་རྭ་ལ་སོགས་པ་ཡང་མིག་ལ་སོགས་པའི། རི་བོང་གི་རྭ་ལ་སོགས་པ་ཡང་མིག་ལ་སོགས་པའི་ཤེས་པ་ལ་སྣང་བར་འགྱུར་ཏེ། རྒྱུ་མཚན་ཀུན་ནས་མཚུངས་པའི་ཕྱིར་རོ་ཞེ་ན། འོ་འདི་རྩོད་པ་འདི་བྱས་རོ། རྩོད་པ་སྤོང་བ་ཞེས་པའི་རྩོད་པ་འདི་རྒྱབ་ངེས་འདི་ད་ལྟ་ཕྱོགས་འདི་གི་ཕྱོགས་སྔ། རིགས་པ་གསུམ་དང་ནི། རྩ་བའི་སྐབས་སུ་རིགས་པ་གསུམ་དང་། རང་འགྲེལ་སྐབས་སུ་རིགས་པ་གཅིག་བྱས་ཏེ་རིགས་པ་གཞན་མ་བཀོད་ནས། རོ། གནོད་བྱེད་བསྟན་ས་གི་ཕྱོགས་སྔ་འདི་གི་ཡ་རྩོད་པ་རྒྱག་ད། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་བདེན་པར་གཉིས་ཆར་དུ་ཡང་མེད་ན་ཟེར་གྱི་འདུག་རོ། ད་ག་རེ་ཟེར་དགོས་རེད། དོན་དམ་དུ་མེད་ན་ཡང་ཀུན་རྫོབ་ཏུ་ཡོད་དགོས་རེད་བསམ་དགོས་རེད་ད་རང་རྒྱུད་པས། རོ། རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་དེ་དོན་དམ་པར་ཡོད་མ་རེད། ག་བ་ལ་ཡོད་རེད། ཀུན་རྫོབ་ཏུ་ཡོད་དགོས་རེད། ཡོད་ས་གཉིས་ཡོད་རེད་བ། འོ་དེ་དེ་རེད། ད་ད་ལྟ་སློབ་དཔོན་ཟླ་བ་གྲགས་པས་དབུ་མ་ཐལ་འགྱུར་ལུགས་སྲོལ་མ་སྲོལ་གཏོད་དུས་ཙམ་པ་ནི་ཐ་སྙད་དུ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཡོད་པ་དེ་དགག་ཡོང་གི་ཡོད་རེད་ད། ད་དེ་བྱེད་དུས་ཐ་སྙད་ཀྱི་རྣམ་གཞག་དེ་ཕྲ་མོ་ཞེ་པོ་ཅིག་ཆགས་འགྲོ་ཡིན་ས་རེད་ད། སྔོན་མ་བ་དེ་ཚོ་གི་ཁ་ཁ་མི་འདུག་བ། རྟོག་པས་བཏགས་ཙམ་གྱི་སྐྱེ་བ་ལབ་ན། རྟོག་པས་སྤུ་གུ་སྐྱེ་བ་དེ་རྟོག་པས་བཏགས་ཙམ་རེད་ལབ་ན། རྨི་ལམ་ན་སྐྱེ་བ་རྨི་ལམ་བཏང་དེ་གཅིག་པ་ཆགས་བསྡད་ཀྱི་འདུག་བ། ད་དབུ་མ་པས་ཆོས་ཐམས་ཅད་རྨི་ལམ་ནང་བཞིན་ཡིན་གསུང་གི་ཡོད་རེད་ད། རེད་བ། སྔོན་མ་ལས། ད་ལྟ་སེམས་ཙམ་པས་ཆོས་ཐམས་ཅད་རྨི་ལམ་དང་སྒྱུ་མ་ཟེར་ཅིག་བཤད་ཀྱི་རེད་དེ། འདི་ཁོ་རང་དཔེ་བྱེད་སྟངས་ལོགས་ཀ་རེད་བ། ཉན་ཐོས་སྡེ་གཉིས་བྱས་ན། ཕལ་ཆེར་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད་ཟེར་ན་ཕལ་ཆེར་དེ་དཔེ་དེ་ལབ་ཤོར་མ་ཤོར་རེད་ད། རེད་བ། གོ་རྒྱུ་གལ་ཨེ་ཡོད་མེད་རེད། རྒྱུ་མཚན་ཀུན་ནས་མཚུངས་པའི་ཕྱིར་རོ། ད་དེའི་ལན་བཤད་པ། བྱས་ཙང་ད་བདེན་པ་གཉིས་ཆར་དུ་མེད་ན་གཟུགས་ལ་སོགས་པ་རྣམས་ད་དངོས་པོའི་གནས་ཚུལ་ལས་ད་མེད་པ་ཆགས་སོང་བ་ཟེར་བ། མེད་པར་འགྱུར་ལ་ཟེར་བ། མེད་པར་འགྱུར་ལ། ད་འདི་ཚོ་གིས་ང་ཚོ་རྗེ་བདག་ཉིད་ཆེན་པོས་ཐ་སྙད་ཚད་གྲུབ་འཇོག་དགོས་ཡ་གི་རེད་བ། ཐ་སྙད་ཚད་གྲུབ་འཇོག་མ་ཐུབ་ན་སྔོན་མ་ཡི་རྩོད་པ་ཚང་མ་དབུ་མ་པ་ལ་ཟུག་བསྡད་རེད་ཟེར་དགོས་ད། རེད་བ། ཐ་སྙད་དུ་ཚད་མས་གྲུབ་རྒྱུ་ཡོད་པ་ཅིག་འཇོག་ཤེས་ན། དེ་ནས་སྔོན་མ་ཡི་རྩོད་པ་དེ་གས་དེ། ཁོ་ཏག་ཏག་ཁོ་ལན་ཐེབས་ཀྱི་རེད། རེད་བ། དེ་མ་ཡིན་པ་བྱས་ནས་དེ་ནས། གལ་ཏེ་འདི་དག་ཀུན་སྟོང་། གལ་ཏེ་འདི་དག་ཀུན་སྟོང་ན། སྦྱོར་བ་མེད་ཅིང་འཇིག་པ་མེད་ཟེར་དེ་ལ་རེད་བ། ཨ་ནི་འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར་ཟེར་དེ་ལ། ཨ་ནི་འདོད་ལན་རྒྱག་ཡ་རེད་པས་ཟེར་དེ་ལ་རེད་བ། ཚད་མས་གྲུབ་རྒྱུ་ཆོས་ཅིག་མེད་ན་གང་ག་ལ་འདོད་འདོད་ལབ་ཤེས་ན་ཨ་ནི། རེད་བ། སྔོན་མ་ཐོབ་འགྲོ་དགོས་ད། ད་དེ་ལས་ནི་དབུ་མ་པ་གྲུབ་མཐའ་འཛིན་པ་ལས་སྔོན་མ་ལུགས་སྔོན་མ་ཡི་རྗེས་སུ་ཕར་འབྲངས་ནས་རེད་བ། ག་ཚོད་ག་ཚོད་དེ་ནས་ནི་ག་ཚོད་རག་རག་བྱས་ན་ཡག་གི་རེད་ཟེར་ཏེ། གཟུགས་ལ་སོགས་པ་རྣམས་མེད་པར་འགྱུར་ལ། དེ་ལྟ་ན་གཟུགས་ལ་སོགས་པའི་ངོ་བོ་མིག་ལ་སོགས་པའི་ཤེས་པ་ལ་འཇིག་རྟེན་དུ་ནི་དམིགས་པར་མི་འགྱུར་ཏེ། འོ། འཇིག་རྟེན་གྱི་ཁམས་ལ་ཁོ་རང་ཕན་གནོད་འདྲེན་ངེས་ཀྱི་ཅིག་ཚད་མས་དམིགས་པ་ཅིག་བཞག་དགོས་རེད་དེ། ད་ཚད་མས་དམིགས་རྒྱུ་ག་གེ་མེད་ངེས་ཆགས་ཀྱི་འདུག་བ་ད་ཁྱོད་རང་། རེད་བ། འོ་དེ། འོ་དེ་གཟུགས་ལ་སོགས་པའི་ངོ་བོ་མིག་ལ་སོགས་པའི་ཤེས་པ་ལ་ཨ་ནི་འཇིག་རྟེན་དུ་དམིགས་པ་ཟེར་དུས་ཙམ་པ་ནི་ད་མིག་གི་རྣམ་པར་ཤེས་པ་དེ་ཚོ་གི། མིག་གི་རྣམ་པར་ཤེས་པ་ལ་སོགས་པ་རྣམ་ཤེས། དབང་པོ་རྣམ་ཤེས་དེ་ཚོ་གི་གཟུགས་ལ་སོགས་པའི་གཟུགས་སྒྲ་ལ་སོགས་པ་དེ་གས་དེ་ཚད་མས་དམིགས་དགོས་ཀྱི་རེད་བ། ད་དམིགས་རྒྱུ་མེད་ངེས་ཆགས་སོང་བ་ཟེར་ད། ཚུར་རྡོག་རྡོག་བྱས་ན། འོ། དེ་ནས། ཚད་མས་དམིགས་མ་དགོས་པ་བྱས་ནས་ཅིག་དེ་འདྲའི་ཁོ་སྣང་རེད་ལབ་ན། འཁྲུལ་སྣང་འདྲ་བོ་རེད་ལབ་ན་དེ་ནི། མིག་གི་དབང་པོའི་མངོན་སུམ་དེ་ཚོ་ལ། མིག་གི་དབང་པོའི་མངོན་སུམ་དེ་ཚོ་ལ་རི་བོང་གི་རྭ་ལ་སོགས་པ་མེད་རྒྱུ་ཚང་མ་ཡང་སྣང་ལབ་ན་འགྲིག་གི་རེད་བ། དེ་ཚོ་སྣང་གི་མི་འདུག་བ་ཟེར་རོ། ཁོ་འཁྲུལ་རྒྱུ་འདྲ་བོ་ཅིག་གླེང་ན་མ་སྣང་གི་མི་འདུག་བ་ཟེར། རེད་བ། དེ་གཅིག་པ་ཆགས་ཀྱི་འདུག་བ་ཟེར་ད། རྒྱུ་མཚན་ཀུན་ནས་མཚུངས་པའི་ཕྱིར་རོ་ཞེ་ན། དེའི་ལན་བཤད་པ་བྱས་ཡ། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ་ཚོགས་ལ་ལྟོས་ན་ཚོགས་ལ་ལྟོས་རྣམས་མ་གྲགས་པ་ཡང་མིན། ཇི་ལྟར་དེར་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། ད་ དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། ཚིག་རྐང་དྲུག་ཡོད་རེད་བ། དངོས་པོ་སྟོང་པ་དེ་རྫུན་པ་གཟུགས་བརྙན་དང་ལ་སོགས་པའི་སྒྲ་བརྙན་ལ་སོགས་པ་རྣམས་མེ་ལོང་དང་བྱད་བཞིན་དང་བྲག་ཕུག་དང་། ད་ང་ཚོ་འཕྲལ་གྱི་འཁྲུལ་གཞི་དེ་ཚོ་ཡིན་པ། མེ་ལོང་དང་བྱད་བཞིན་དང་བྲག་ཕུག་དང་སྒྲ་ཆུང་བ་སོགས་ཀྱི་རྒྱུ་རྐྱེན་གྱི་ཚོགས་པ་ལ་ལྟོས་པ་སྟེ། རྒྱུ་རྐྱེན་གྱི་ཚོགས་པ་ལ་ལྟོས་པ་སྟེ་བརྟེན་ནས་སྐྱེ་བ། འཇིག་རྟེན་ན་མ་གྲགས་པ་ཡང་མ་ཡིན་པ་སྟེ་གྲགས་སོ་ཟེར་བ། འཇིག་རྟེན་ན་ཡོངས་གྲགས་རེད་ཟེར་ཏེ་ཡོངས་གྲགས་རེད་ཟེར་བ། འཇིག་རྟེན་ན་ཇི་ལྟར་གྲགས་པ་ནང་བཞིན་ང་ཚོས་ད་ག་རང་བཞག་ཐུབ་ཀྱི་རེད། གྲགས་སོ། ཇི་ལྟར་འཇིག་རྟེན་ལ་གྲགས་པ་དེར་ནི་གཟུགས་བརྙན་ལ་སོགས་པ་སྟོང་པ་སྟེ། རྫུན་པ་ལས། འོ་དེ། རྫུན་པ་ལས། མིག་ལ་སོགས་པའི་ཤེས་པ་གཟུགས་བརྙན་ལ་སོགས་པ་དེ་ཡི་རྣམ་པ་སྐྱེ་བར་འགྱུར་བ་ལྟར་ཟེར། ཁོ་འཇིག་རྟེན་པ་གི་ཁོ་རང་ཚོ་མ་བརྟགས་མ་དཔྱད་པ་གཟུགས་བརྙན་ལས་ཨ་ནི། ཅིག་མིག་ཤེས་སྐྱེ་བ་ཅིག་དེ་ན་འགྲོ་བསྡད་ཡོད་རེད་ཟེར་བ། དཔྱད་པ་གང་ཡང་བྱེད་ཀྱི་མ་རེད། དེ་བས་དམིགས་རྐྱེན་གཟུགས་བརྙན་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཟུགས་བརྙན་ཅིག་ཡིན་དགོས་ཀྱི་རེད། དེ་གི་ཨ་ནི་སྐྱེ་རྒྱུ་གི་གཟུགས་བརྙན་མཐོང་མཁན་གྱི་དབང་པོའི་མངོན་སུམ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་དབང་པོ་མངོན་སུམ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྒོ་ནས་ཁོ་ཕ་གི་གཟུགས་བརྙན་སྣང་དགོས་ཀྱི་རེད་ཟེར་དེ་འདྲའི་གི་དཔྱད་པ་ཡོད་མ་རེད་ད། ཁྱེད་རང་འཇིག་རྟེན་གྱི་གྲགས་པ་ལ་ཕར་བརྒལ་ནས་འཛུལ་སོང་བ་རེད། ང་ཚོ་འཇིག་རྟེན་གྱི་གྲགས་པ་མ་བརྟགས་མ་དཔྱད་པ་དེ་ཙམ་གང་ལས་དེ་ནི་རྣམ་གཞག་དེ་བཞག་འགྲོ་གི་རེད་ཟེར་བ། ཁོ་ཐང་བདེ་མོ་ལ་འགྲོ་བ་ནང་བཞིན། ཁྱེད་རང་ཚོ་རྫ་དུང་ནང་འགྲོ་བ་ནང་བཞིན་རོ། འདམ་རྙོག་འདྲ་བོ་དང་རྫ་དུང་ནང་འགྲོ་བ་ནང་བཞིན་ཆགས་ཀྱི་རེད། ད་དེ་ཡང་མ་རྩོད་པ་རྒྱག་གི་འདུག་ཇི་ལྟར་འཇིག་རྟེན་ལ་གྲགས་པ་དེར་ནི་གཟུགས་བརྙན་ལ་སོགས་པ་སྟོང་པ་སྟེ། སྟོང་པ་སྟེ། ད་སྟོང་པ་ཟེར་ཏེ་གཟུགས་བརྙན་ལ་སོགས་པ་དེ་ཚོ། གཟུགས་བརྙན་འདྲ་བོ་ཡིན་ན་ཇི་བཞིན་དུ་ཇི་ལྟར་སྣང་བ་ལྟར་དུ་གྲུབ་པས་སྟོང་པ་རེད་བ། སྣང་གནས་མི་མཐུན་པའི་ཨ་ནི་དེ་སྟེང་དུ་རྫུན་པ་རགས་པ་སྦྱོར་བ་ད། གཟུགས་བརྙན་ཁོ་རང་རྫུན་པ་རགས་པའི་བདག་ཉིད་རེད་ད། འོ་དེ། ད་རྫུན་པ་རགས་པའི་བདག་ཉིད་ཀྱི་གཟུགས་བརྙན་དེ་གི་དམིགས་རྐྱེན་བྱས་པ་ལས་ག་རེ་འབྱུང་གི་རེད། འོ་གཟུགས་བརྙན་མཐོང་ངེས་ཀྱི་རེད་བ། མིག་ཤེས་སྐྱེ་གི་རེད། ད་སོ་སྒྲ་ནུས་པ་སྦྱར་གཞན་པ་དེ་གི་སྦྱར་རྒྱུ་རེད་བ། མིག་ལ་སོགས་པའི་ཤེས་པ་གཟུགས་བརྙན་ལ་སོགས་པ་དེ་ཡི་རྣམ་པ་ཅན་སྐྱེ་བར་འགྱུར་བ། འགྱུར་བ་ལྟར་ཟེར། ད་ཚིག་རྐང་འོག་མ་གཉིས་ཏེ། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། ད་ང་ཚོ་འདི་ཁ་ཐུག་གི་འདི་ཡོད་བ། མགོན་པོ་ཀླུ་སྒྲུབ་ཀྱི་འདི། བྱང་ཆུབ་སེམས་འགྲེལ་ནང་ལ། བྱང་ཆུབ་སེམས་འགྲེལ་ནང་ལ། གང་ཡིན་ཆེ་དེ། འདི་ཡོད་ཁར་ས། མདོར་ན་སྟོང་པའི་ཆོས་རྣམས་ལས། ཆོས་རྣམས་སྟོང་པར་སྐྱེ་བར་འགྱུར། བྱེད་པོ་ལས་འབྲས་ལོངས་སྤྱོད་པ། ཀུན་རྫོབ་ཏུ་ནི་རྒྱལ་བས་གསུངས་ཟེར་བ། བྱེད་པོ་ལས་འབྲས་ལོངས་སྤྱོད་པ། ཀུན་རྫོབ་ཏུ་ནི་རྒྱལ་བས་བསྟན་ཟེར། ཚིག་སྦྱོར་བ་འདི་རེད། འདི་དོན་དག་གཅིག་པ་རེད་ད་འདི་གཉིས། དོན་དག་གཅིག་པ་རེད། ད་གཞན་པ་ག་རེ་ཡོད་རེད། ཆོས་རྣམས་སྟོང་པ་འདི་ཞེས་ནི། ལས་དང་འབྲས་བུ་བསྟན་པ་གང་། ངོ་མཚར་བས་ཀྱང་འདི་ངོ་མཚར། རྨད་བྱུང་བས་ཀྱང་འདི་རྨད་བྱུང་གསུངས་འདུག་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྟོང་པ། ཁོ་ཕ་གི་བདེ་བླག་ཏུ་ཕ་གི་བློ་ལ་འཐད་པོ་ཅིག་བློ་ལ་བཞག་ནས་དེ་གང་ནས་ཨ་ནི། རྟེན་འབྱུང་གི་ཨ་ནི་ལས་འབྲས་བསླུ་བ་མེད་པའི་ཁོ་རྒྱུ་འབྲས་ཀྱི་བླང་དོར་དེ། དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཁོ་ད་ཉམས་ལེན་བྱེད་ཀྱི་ཡོད་རེད་བ། ཧང་སང་གི་ད་དེ་ངོ་མཚར་སྐྱེ་ཡག་གི་གནས་རེད་ཟེར་ཏེ། རྨད་དུ་བྱུང་བའི་གནས་རེད་ཟེར་ཏེ། ད་མང་ཆེ་བ་ཅིག་དེ་ག་ནས་ཆད་ལྟ་ལྷུང་འགྲོ་གི་ཡོད་རེད་བ། ད་སྔོན་མ་དེ་ཁོ་ཆད་ལྟ་ལྷུང་འགྲོ་རེད་བསམ་པའི་ཆད་ལྟ་ལ་འཇིགས་ནས་ཨ་ནི་ཨུ་ཚུགས་བརྒྱབ་ནས་ཨུ་ཚུགས་བརྒྱབ་ནས་ཨ་ནི་རང་གི་མཚན་ཉིད་ཀྱིས་གྲུབ་དགོས་ཀྱི་འདུག་ཟེར་བ། དོན་དམ་པར་གྲུབ་དགོས་ཀྱི་འདུག་རང་ངོས་ནས་གྲུབ་དགོས་ཀྱི་འདུག་ཟེར་ཏེ། ཁོ་འདི་རྒྱུ་འབྲས་བླང་དོར་གྱི་ཕ་གི་ལ་ཁོ་ག་ཡིན་གོ་ཅིག་དེ། ད་ཚུར་རྡོག་རྡོག་བྱས་ན། ལས་རྒྱུ་འབྲས་ཀྱི་རྟེན་འབྱུང་དེ་ཁོ་ཕ་གི་བཤིག་འགྲོ་གི་འདུག་ཟེར་བ། དེ་རྩ་ཆེན་པོ་སྲོག་ནང་བཞིན་འཛིན་དགོས་རེད་བ། འོ་དེ་བཤིག་འགྲོ་གི་འདུག་དེ་མ་བཤིག་ཡའི་ཆེད་དུ་ཁོ་རང་ཚོ་གིས་ཨུ་ཚུགས་བརྒྱབ་ནས་ད། གར་ས། དངོས་པོ་རྣམས་བདེན་པར་གྲུབ། རང་གི་མཚན་ཉིད་ཀྱིས་གྲུབ། རང་ངོས་ནས་གྲུབ། ཨུ་ཚུགས་རྒྱག་དེ་རྒྱུ་མཚན་དེ་རེད་དོ། སྟོང་ཉིད་དག་ལས། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། ད་ ད་དེ་ལ་གོ་བ་གཉིས་གཉིས་ཡོད་ཆོག་གི་ཡོད་འགྲོ་རེད་བ། ཁོ་སྟོང་ཉིད་ལྟ་ལ་རབ་ཏུ་སྐྱབས་ཟེར་ན་འདི་ཚོ། འདི་གི་ཕྲེང་བ། ཕྲེང་རྡོག་108་ཡོད་རེད་བ། ཆ་ཤས། སྐུད་པ་ཡོད་རེད་བ། སྐུད་པ་ཡོད་རེད་བ། དེ་ནས་ཕྲེང་བ་ཟེར་གི་ཐ་སྙད་ཅིག་ཡོད་རེད་བ། ཕྲེང་བ་དང་ཕྲེང་བའི་ཐ་སྙད་དང་ཨ་ནི་ག་རེ་ཡོད་རེད། ཕྲེང་རྡོག་གི་ཐ་སྙད། སྐུད་པའི་ཐ་སྙད་ཡོད་རེད་བ། ཐ་སྙད་མང་པོ་ཞིག་བེད་སྤྱོད་བྱེད་ཀྱི་འདུག་ད་དེ་ཚོ་ཡར་བསྟན་མར་བསྟན་ཡར་ཚོགས་མར་ཚོགས་བྱས་ནས་ཨ་ནི། ཕྲེང་བ་ཟེར་ཡ་ཅིག་མ་ཎི་བགྲང་ས་གི་ཕྲེང་བ་ཟེར་ཡ་ཅིག་ཁོ་ཉོ་ཚོང་བྱེད་རྒྱུ་ཡོད་པ། བཟོ་རྒྱུ་ཡོད་པ། བགྲང་རྒྱུ་ཡོད་པ། དེ་འདྲའི་ཅིག་ཁོ་འཇིག་རྟེན་ན་གྲགས་ཤིང་གྲུབ་པ་རེད་བ་ད། དེ་འདྲའི་ཙམ་ལས་ཁོ་ཡར་ཚོགས་མར་ཚོགས་བྱས་ནས་ཡར་བསྟན་མར་བསྟན་འདྲ་བོ་བྱས་ནས་ཨ་ནི་ཕྲེང་བ་དེ་སླེབས་སོང་བ་ཡ་ད། རེད་བ། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་ཨ་ནི་བསམ་བློ་བཏང་དགོས་ས་རེད། ཕྲེང་བ་རང་མཚན་པ་ཅིག་བརྟན་པོ་ཅིག་གང་ཡང་ཡོད་མ་རེད་ཕ་གི་ལ། རེད་བ། བརྟན་པོ་ཅིག་གང་ཡང་ཡོད་མ་རེད། ངས་འདི་ད་ལྟ་ལག་པ་ལ་ཕྲེང་རྡོག་གཅིག་མ་གཏོགས་ལག་པ་འཆང་མེད། ངའི་ལག་པ་ལ་ཕྲེང་བ་ཡོད་རེད་ཡོད་མ་རེད་ད། ལ། ངས་ཕྲེང་རྡོག་ལ་མ་གཏོགས་ལག་པ་འཆང་མེད་ད། ཡང་མིན་ན་ངའི་སྐུད་པ་ལ་མ་གཏོགས་ལག་པ་འཆང་མེད་རེད་བ། ངའི་ལག་པ་ལ་ཕྲེང་བ་འཁྱེར་བསྡད་ཡོད་རེད་ད། ངའི་ལག་པ་ལ་ཕྲེང་བ་ཡོད་པ་དེ་ཐ་སྙད་བྱེད་ཐུབ་ཀྱི་ཡོད་རེད་ད། རེད་བ། ད་བཏགས་དོན་བཙལ་ན། ཁོ་རྙེད་རྒྱུ་ཡོད་པའི་ཕྲེང་བ་གཅིག་ངའི་ལག་པ་ལ་ངས་བཟུང་ལུགས་བཟུང་སྟངས་ཅིག་གང་ཡང་ཡོད་མ་རེད་ད་དེ། འདི་གང་ནས་ཅིག་བསམ་བློ་བཏང་ཡོང་འདུག་ཨ། ད་འདི་གི་ཕྲེང་བ་འདི་སྐྱེ་བྱེད་ཀྱི་རྒྱུ་དང་རྐྱེན་གང་ལ་ཕར་བསམ་བློ་བཏང་པ་ཡིན་ན། རེད་བ། ད་དཔེ་འདི་ཚོ་ཕྲེང་བ་བཟོ་བྱེད་ཀྱི་ཤིང་། ཕྲེང་རྡོག་འདི་ཚོ་ཁོ་ཤིང་ཡིན་སོང་ཙང་ནི། ད་ཕ་གི་ལ་ཤིང་སྡོང་ཅིག་ཡོད་དགོས་རེད་བ། ཤིང་སྡོང་དེ་ཁོ། ཤིང་སྡོང་དེ་ལ་ད་ས་ཆུ་ང་ཚོ་ནུས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བ་ཟེར་ནང་བཞིན་གྱི་ས་ཆུ་མེ་འདི་ཚོ་དྲོད་དང་ཆུ་དང་དེ་ནས་ས་བོན་དང་། ད་འབྱུང་བ་འདྲ་མི་འདྲ་མང་པོ་ཅིག་འདུས་དགོས་ཀྱི་འདུག་བ། རེད་བ། ད་དེ་ནང་བཞིན་གྱི་སེམས་ཅན་གྱི་ལས་ལ་ལྟོས་དགོས་རེད་བ། སེམས་ཅན་གྱི་ལས་ལ་ལྟོས་དགོས་རེད་བ། ད་ཉེར་ལེན་དང་ལྷན་ཅིག་བྱེད་རྐྱེན་བྱས་ནས་རྒྱུ་རྐྱེན་མཐའ་ཡས་པ་འདྲ་བོ་ཅིག་ཕྲེང་བ་དེ་གི་རྒྱུ་རྐྱེན་ཕར་དེད་འགྲོ་ན་མཐའ་ཡས་པ་འདྲ་བོ་ཅིག་མ་གཏོགས་ང་ཚོ་གི་ཚད་བཞག་མི་ཐུབ་ཡིན་ས་རེད། དངོས་པོ་རེ་རེ་གི་རྒྱུ་རྐྱེན་ལ་ཚད་བཞག་ཐུབ་ཡ་མེད་ས་ད་དེ། ད་ང་ཚོ་གི་དེ་བ་ལས་མི་གཅིག་གི་སྙིང་རྗེ། ང་ཚོ་ལ་མགོ་ལ་ཅིག་རྒྱུག་པ་ར་གཞུས་སོང་ན། ཁྱོད་ངའི་མགོ་ལ་གཞུས་སོང་ད་ཟེར་ནས། བརྒྱ་ཆ་100་ཐམ་པ་རྒྱུག་པ་གཞུས་པའི་སྡུག་བསྔལ་དེ། རྒྱུག་པ་གཞུས་པའི་མགོ་ལ་ན་ཚ་ཞིག་བཏང་ཡོང་རོགས། ན་ཚ་དེ་ཚང་མ་དེ་རྒྱུ་གཅིག་ཁོ་ནས་བྱས་པ། རོགས། རྒྱུ་གཅིག་ཁོ་ནས་བྱས་པ་དེ་བསམ་ཡོང་དུས་ཙང་ནས། དེ་ག་རེ་བྱེད་ཀྱི་འདུག་ཁོང་ཁྲོ་ལངས་ཀྱི་འདུག་ད་རྒྱུ་རྐྱེན་རྟེན་འབྱུང་སྤྱོད་འཇུག་ནས་གསུངས་པ་ནང་བཞིན་ཁོང་ཁྲོ་གི་རྒྱུ་དེ་ཚོ་ཕར་མཐའ་ཡས་པ་ཕར་བསམ་བློ་བཏང་ཤེས་ན། མཛུབ་བཙུགས་ས་མེད་མཁན་བསམ་བློ་བཏང་ཤེས་ན་ཁོང་ཁྲོ་ག་པར་ཟ་དགོས་རེད་ད། རེད་བ། ཁོང་ཁྲོ་སུ་ལ་ཟ་དགོས་རེད་ད་ས། གཞི་འཛིན་ས་ཁོ་རང་མི་འདུག་རེད་བ་ཡ། འདི་ཁྱད་པར་ཞེ་པོ་ཅིག་འདུག་རེད་བ། ཁོ་བློ་གིས་དངོས་པོ་གཅིག་ཁོ་ཟུར་འདོན་བྱས་ཟུར་བཀར་བྱས་ནས་འདི་རེད་ཟེར་རེད་བ། དེ་རེད་ཟེར་ཕ་ཅིག་མཚན་འཛིན་གྱི་དམིགས་གཏད་བྱེ་བྲག་པ་ཅིག་ཁོ། དམིགས་གཏད་རང་མཚན་པ་ཅིག་ཁོ་ཡིན་ད། ངའི་མགོ་ལ་རྒྱུག་པ་གཞུ་མཁན་དེ་ཁོ་ཡིན་ད་ཟེར་བ། ད་ད་ལྟ་ལབ་མ་ཤེས་ན་ཡང་ངས་རྗེས་མ་ཅིག་བྱས་ན་མ་གཏོགས་ཟེར། རེད་བ། འོ་དེ། ད་དགྲ་དགྲ་ཟེར་ཡ་དེ་ང་ཚོ་ལ་ཁོ་གནོད་པ་སྐྱེལ་མཁན་དེ་ལ་ཟེར་གྱི་ཡོད་རེད་བ་ད། གནོད་པ་སྐྱེལ་ཡ་དེ་བྱས་ཙང་གནོད་པ་སྐྱེལ་ཟེར་དུས་ཁོས་ཀྱི་ཅིག་གནོད་སྐྱེལ་ནས་ང་ཚོ་ལ་དཀའ་ངལ་འདྲ་པོ་སྡུག་བསྔལ་འདྲ་པོ་བྱུང་ཡ་དེ། ད་ང་ཚོ་ཕར་དྲང་པོ་དྲང་བཞག་བྱས་རོ། དྲང་པོ་དྲང་བཞག་བྱས་ནས་གནོད་པ་སྐྱེལ་མཁན་དེ་དང་སོ་སོ་གི་སྡུག་བསྔལ་གྱི་རྒྱུ་དེ་ཚོ་ཆ་ཚང་ཁོ་ཚོ་བསྡོམས་ནས་ཨ་ནི་བརྒྱ་ཆ་དང་མ་སོང་ན་དྲང་པོ་དྲང་བཞག་བྱས་ནས་མར་ཅིག་བགོས་པ་ཡིན་ན། ཕལ་ཆེར་བརྒྱ་ཆ་99་དེ་སོ་སོ་གི་བཟོས་ཡོད་རེད་ད། སོ་སོ་གི་ལས་ཉོན་དབང་གིས་ལུས་དེ་འདྲ་ཅིག་བསྐྲུན་ཡོད་རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཡོད་ཚར་དུས་སྡུག་བསྔལ་གྱི་སྡུག་བསྔལ། ཞིང་ཁ་ནང་བཞིན། ཁོ་སྟོན་ཐོག་སྐྱེ་ས་ཞིང་ཁ་ནང་བཞིན་ཆགས་བསྡད་ཀྱི་འདུག་བ། རེད་བ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ། ཁོ་སྐད་ཅིག་སྐད་ཅིག་གིས་འཇིག་པའི། སྐད་ཅིག་གིས་འཇིག་པའི། འདུ་བྱེད་ཀྱི་སྡུག་བསྔལ་གྱི་ག་རེ་ཟ། འདུ་བྱེད་ཀྱི་སྡུག་བསྔལ་གྱི་ཐོག་ཏུ་འབབ་པ། ང་ཚོ་ལྟག་ལས་ཀྱི་ཆོས་ལ་དམིགས་པའི་སྙིང་རྗེ་ཁ་ཐུག་ཡོད། འགྲོ་བ་ཡི་ཆུ་ནང་གི་ཟླ་བ་ལྟར་ས་ཁ་ཐུག་ཁོ་ཕུང་པོ་ཁོ་རང་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡ་ད་ག་རང་གི་ ཨ་ནི་གནོད་པའི་ཚུགས་བསྡད་དགོས་རེད་ད། རོ། ཁོ་རྡོ་གཞུས་ན་ན་ཚ་བཏང་ཡ་དང་། ཚ་བ་ཚིག་ཡ་དང་། འཁྱག་ཡ་དང་། ལྟོགས་ཡ་དང་སྐོམ་ཡ་དང་དུ་བཀྲེས་སྐོམ་གྱི་སྡུག་བསྔལ་དང་ཚ་གྲང་གི་སྡུག་བསྔལ་ཚང་མ་ཕུང་པོ་ཁོ་རང་སྐད་ཅིག་སྐད་ཅིག་གིས་འགྱུར་བསྡད་ཡ་དེ་བྱས་པ་རེད་བ་ཡ། མི་འཇིག་པའི་རྟག་པ་ཡིན་ན་ཁོ་ལ་དེ་མེད་པ། དེ་དཔེ་གོ་རྒྱུ་ཆེན་པོ་རེད་ཤག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཁོ་རང་དཔེ་འགྱུར་བ་ཕྲ་མོ་ཅིག་འགྲོ་བསྡད་ཡ་ད་ག་རང་རེད་ཟེར་ཏེ། རོ། ཨ་ནི་རྒ་ཡི་སྡུག་བསྔལ་ཕྲ་མོ་ཟེར་དེ་ཡང་ཁོ་རང་སྐྱེ་རྒ་གཉིས་ནང་ནས་རྒ་ཡི་སྡུག་བསྔལ་ཕྲ་མོ་དེ་ཡང་ཕུང་པོ་ཁོ་རང་སྐད་ཅིག་སྐད་ཅིག་གིས་འགྱུར་བ་ཕྲ་མོ་ཅིག་འགྲོ་བསྡད་ཡོད་རེད་བ། དེ་རང་ཁོ་རང་རྒ་ཡི་སྡུག་བསྔལ་ཕྲ་མོ་དེ། རྒ་ཡི་སྡུག་བསྔལ་ཕྲ་མོ་དེ་ཁྱབ་པ་འདུ་བྱེད་སྡུག་བསྔལ་བཞག་དགོས་ད། ད་རགས་པ། རགས་པ་མངོན་གསལ་དོད་པོ་ཆགས་ནས་དེ་ནས་ལངས་འདུག་མ་ཐུབ་ཡ་ད། དཔེ་གཟུགས་པོ་སྟོབས་དེ་ཚོ་མར་ཞན་པོ་ཆགས་ནས་མིག་གིས་མ་མཐོང་ཨམ་ཅོག་མ་གོ་ཆགས་ཡ་དེ་ཚོ་དྲངས་ཏེ། སྡུག་བསྔལ་གྱི་སྡུག་བསྔལ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་རེད་བ། འོ་ད་འདི་གི་བྱེད་དགོས་ཡོད་རེད་བ་ད། དེ་བྱེད་དུས་99%དེ་སོ་སོ་གི་སྡུག་བསྔལ་དེ་གི་རྒྱུ་ལས་དེ་སོ་སོས་བསགས་ཡོད་རེད། རེད་བ། ཨ་ནི་རྒྱུག་པ་གཞུ་ས་གི་མགོ་དེ། ཤ་རུས་གདོས་བཅས་ཀྱི་ཕུང་པོ་མགོ་དེ་སོ་སོའི་ལས་ཉོན་དབང་གིས་བྱུང་ཡོད་རེད། ལས་སོ་སོས་བསགས་ཡོད་རེད། སོ་སོ་ལ་ཡོད་རེད། ད་དེ་ཡོད་དུས་དྲང་པོ་དྲང་བཞག་བྱས་ན་99%སྡུག་བསྔལ་གྱི་རྒྱུ་དེ་སོ་སོ་གིས་བྱས་བྱས་འདུག་བ། 1%འདྲ་པོ་ཅིག་ཆུང་ཆུང་འདྲ་པོ་ཅིག་གཞན་བྱས་སོང་བ། ད་ཁོ་ལ་ཁོང་ཁྲོ་ཟ་ཡ་འདུག་བས། ཁོང་ཁྲོ་ཟ་ན་སོ་སོར་ཟ་དགོས་འདྲ་པོ་ཆགས་སོང་བ། ད་དངོས་ཡོད་གནས་ཚུལ་ཤེས་མ་ཤེས་ཀྱི་ཁྱད་པར་ཞེ་པོ་འདུག་ཨ། དངོས་ཡོད་གནས་ཚུལ་ཤེས་མ་ཤེས་ཀྱི་ཁྱད་པར་ཞེ་པོ་འདུག་ཨ། ད་ག་རེ་འདུག་ཡ། དེ་ལྟར་ད་ཚོ་རྡོག་རྡོག་བྱས་པ་ཡིན་ན་འདི་ལས་སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར། འདི་ལས་ཁོ་པའི་ཕྲེང་བ་འདི་གི་གདགས་གཞི་མང་པོ་ཞིག་འདུག་ཨ། ཆ་ཤས་ལ་གོ་ཆ་ཤས་ལ་ཞེན་འགྲིག་ད། ཆ་ཤས་མང་པོ་ཅིག་ཡར་ཚོགས་མར་ཚོགས་བྱས་ནས་ཆ་ཅན་གྱི་ཕྲེང་བ་དེ་ཚུར་སྤྲུལ་པ་ནང་བཞིན་བྱས་ནས་གྲུབ་བསྡད་ཡོད་རེད་ད་ཁོ། དེ་ནང་བཞིན་རྒྱུ་རྐྱེན་མཐའ་ཡས་པ་ཅིག་གིས་ཡར་མར་ཚོགས་ནས་གྲུབ་ཡོད་རེད་ད། རེད་བ། དེ་ནང་བཞིན་ཁོ་ཡུལ་ཅན་ཕྲེང་བ་འཛིན་པའི་རྟོག་པ་དང་། ཕྲེང་བ་ཞེས་བརྗོད་པའི་རྗོད་བྱེད་ཀྱི་སྒྲ་དེ་ཚོ་གིས་ཁོ་ཕྲེང་བ་ཡོད་པ་ལ་ཁོ་གིས་འདི་བྱས་བཞག་ཡོད་རེད་ད། རྒྱབ་རྟེན་འདྲ་བོ་དེ་བྱས་བཞག་ཡོད་རེད་ད། ཕྲེང་བ་ཡོད་པའི་ཁུངས་སྐྱེལ་ཟེར་ན་ཡང་མི་འདུག་རེད་བ། ཕྲེང་བ་ཡོད་པའི་ཁུངས་སྐྱེལ་ཟེར་ན་ཡང་མི་འདུག་ཕྲེང་བ་ཁོ་ཕན་གནོད་འདྲེན་མཁན་གྱི་ཕྲེང་བ་ཅིག་ཁོ་བྱུང་བསྡད་ཡ་དེ་ད། ཕན་གནོད་འདྲེན་མཁན་གྱི་ཕྲེང་བ་ཅིག་བྱུང་བསྡད་ཡ་དེ། ཁོས་ཕྲེང་བ་བཙོང་གི་འདུག་ཁོས་ཕྲེང་བ་ཉོ་གི་འདུག་ཁོས་ཕྲེང་བ་བཟོ་གི་འདུག་ཁོས་ཕྲེང་བ་བགྲངས་བསྡད་ཤག་ཟེར་བ། འོ་དེ་ཐ་སྙད་དུ་འཐད་བསྡད་དགོས་ད། རེད་བ། ཕྲེང་བ་བརླག་ཤག་འོ་དེ་འདྲ་འདྲ་བོ། ཕྲེང་བ་མེས་ཚིག་སོང་། ད་ཁོ་དེ། དེ་ནི་མར་ཕྲེང་བ་གི་ཟུར་གཅིག་ནས་ཕྲེང་རྡོག་གཅིག་ལ་ཡར་མེ་འབར་སོང་ན། ཕྲེང་རྡོག་ཚིག་ཤག་ལབ་གི་མ་རེད་བ། ག་རེ་ལབ་གི་རེད། ཨ་ཧོ་མགྱོགས་པ་ཕྱིན་མ་གཏོགས་ཁྱོད་ཕྲེང་བ་མེ་ལ་ཚིག་ཕྲེང་བ་མེ་ནང་ཚིག་བསྡད་ཤག་ཟེར་ལབ་གི་རེད་བ། དེ་ཐ་སྙད་འཐད་ཀྱི་ཡོད་རེད་ད། འདི་གཉིས་ཕྱོགས་གཉིས་ཁ་ཤས་ལ་གོ་ཡ་འདུག་བ། རྒྱུ་རྐྱེན་ཚོ་ཚོགས་ནས་ཤར་བསྡད་ཅིག་ད་རེད་བ། ཨ་ནི་ཆ་ཤས་མང་པོ་འདུས། ཨ་ནི་དེ་འཇོག་བྱེད་ཀྱི་སྒྲ་དང་ཨ་ནི་རྟོག་པ་རེད་བ། དེ་ཚོ་ཡར་མར་ཅིག་ཡར་མར་ཅིག་བྱས་ནས་ཕྲེང་བ་ཟེར་ཅིག་བྱུང་བསྡད་ཡོད་ད། དེ་ཚོ་ཚང་མ་ཕྲེང་བ་མ་རེད་ད། ཕྲེང་བ་མ་ཡིན་གྱི་ཤ་སྟག་ཅིག་ཡར་ཚོགས་མར་ཚོགས། དེ་ནང་བཞིན་ཕྲེང་བ་གི་རྒྱུ་དེ་ཚོ་ཕྲེང་བ་མ་རེད། ཕྲེང་བ་མ་ཡིན་གྱི་ཤ་སྟག་ཅིག་ཡར་ཚོགས་མར་ཚོགས་བྱས་ནས་ཨ་ནི་ཕྲེང་བ་སླེབས་ཀྱི་འདུག་ཨ་ཡ། ཕྲེང་བ་སླེབས་ཀྱི་འདུག་ཨ། རང་གི་མཚན་ཉིད་ཀྱིས་གྲུབ་པའི་ཕྲེང་བ་ཡིན་ན། བྱས་ཙང་དེ་ཆ་ཤས་མང་པོ་འདུས་ནས་ཁོ་གྲུབ་དགོས་ཡ་ཡོད་མ་རེད། རྒྱུ་རྐྱེན་མང་པོ་འདུས་ནས་གྲུབ་དགོས་ཡ་ཡོད་མ་རེད། ཁོ་རང་རང་རྐྱ་འཕེར་ངེས་ཀྱི་ཕྲེང་བ་ཅིག་ཆགས་བསྡད་ཡོད་རེད་བ། རང་ཚུགས་ཐུབ་ངེས་རང་རྐྱ་འཕེར་ངེས་ཀྱི་ཕྲེང་བ་ཅིག་ཡིན་ན། ཁོ་ལ་གཞན་ལ་རག་ལས་དགོས་ཡ་དང་། གཞན་ལ་ལྟོས་ནས་གྲུབ་དགོས་ཡ་རྒྱུ་མཚན་མི་འདུག་བ། རྫུན་པའི་གཟུགས་བརྙན་ལས་ག་རེ་གསུངས་སོང་། རྫུན་པའི་གཟུགས་བརྙན་ལས་རྫུན་པའི་རྣམ་པ་ཅན་གྱི་ཤེས་པ་སྐྱེ་བ་དེ་བཞིན་དུ། དངོས་པོ་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་ནའང་། ད་ང་ཚོ་ག་རེ་ཟ། ཤེས་རབ་སྙིང་པོ་ནང་གི་སྟོང་པ་ཉིད་གཟུགས་སོ་ཟེར་ཏེ་ཆགས་པ་རེད་ད། སྟོང་པ་ཉིད་གཟུགས་སོ་ཟེར་གི་དེ་གི་དོན་དག་དང་། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་རེད་བ། ད་དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་ཟེར་དེ་གི་གཟུགས་སྟོང་པའོ་ཟེར་དེ་བྱས་རེད་བ། གཟུགས་སྟོང་པའོ། སྟོང་པའོ་ཟེར་དེ་བྱས། སྒྲ་སྟོང་པའོ་དྲི་སྟོང་པའོ་ཚང་མར་སྦྱར་དགོས་རེད་བ། གཟུགས་སྟོང་པའོ་ཟེར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། ཨ་ནི་ཕན་གནོད་འདྲེན་མཁན་གྱི་གཟུགས་འཐད་ཀྱི་མ་རེད་བ་ལབ་ན། གཟུགས་ལ་སོགས་པའི་དངོས་པོ་ཚོ་འཐད་ཀྱི་མ་རེད་བ་ཟེར་ན། ཨ་ནི་དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། རེད་བ། ཤིན་ཏུ་རབ་ཏུ་སྐྱེ་བར་འགྱུར་ཟེར་ད། འོ་དེ། སྟོང་པའི་རྒྱུ་དག་ལས་དེ་སྟོང་པའི་འབྲས་བུ་རབ་ཏུ་སྐྱེ་བར་འགྱུར་རོ་ཟེར་བ། རབ་ཏུ་སྐྱེ་བར་འགྱུར་རོ་ཟེར་དུས་ཙམ་པ་ནི། ཤིན་ཏུ་ནས་འཐད་ཀྱི་རེད་ཟེར་སོ་རེད། རེད་བ། ད་ལྟ་བདེན་པ་བདེན་རྐྱང་རེད། ཤིན་ཏུ་བདེན་པ་རེད་ཟེར་བ། གཅིག་ང་ཚོ་གི་ཕར་ཕྱོགས་དེ་ལས་མོས་མཐུན་ཤུགས་ཆེན་པོ་བྱེད་ཡོད་རེད་བ། ག་ལ་བར་དག་རྒྱ་དང་མོས་མཐུན་ཤུགས་ཆེན་པོ་ཅིག་བྱས་ན། ད་དེ་དངོས་གནས་དྲང་གནས་ད་དེ་མ་གཏོགས་འགྲོ་ས་ག་བ་ཡོད་རེད་རོ། དེ་མ་ཡིན་ན་ཅི་ཡིན། ད་དངོས་གནས་བདེན་པ་རེད་ཟེར་ནས་ཕར་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བྱས་ཡོད་རེད་བ། འོ་དེ། དེ་འདྲའི་སྐད་ཆ་མིན་འགྲོ། རབ་ཏུ་སྐྱེ་བར་འགྱུར་ཟེར་ཡ་དེ། རྫུན་པའི་གཟུགས་བརྙན་ལས་རྫུན་པའི་རྣམ་པ་ཅན་གྱི་ཤེས་པ་སྐྱེ་བ་དེ་བཞིན་དུ། དངོས་པོ་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་ནའང་། སྟོང་ནའང་དེ་སྟོང་པའི་རྒྱུ་དག་ལས། སྐྱེ་བྱེད་ཀྱི་རྒྱུ་ཚང་མ་ལ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པའི་རྒྱུ་ཤ་སྟག་རེད། རེད་བ། དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པའི་ཁོ་ཕན་གནོད་འདྲེན་མཁན་གྱི་འབྲས་བུ་དེ་ཚོ་ཨ་ནི་རབ་ཏུ་སྐྱེ་བར་འགྱུར་གྱི་རེད། རབ་ཏུ་སྐྱེ་བ་བཞག་ཐུབ་ཀྱི་རེད། བཞག་དགོས་ཀྱི་རེད། བཞག་གི་ཡོད་ཟེར་སོ་རེད། འདིར་གཟུགས་བརྙན་ལས་ནི་དེ་འཛིན་པའི་མིག་ཤེས་སྐྱེ་བར་གསུངས་པས། གཟུགས་བརྙན་དངོས་པོ་ཡིན་ཞིང་། ཤེས་པ་དང་ངོ་བོ་ཐ་དད་པས་ནི་ཕྱི་རོལ་གྱི་དོན་ཡིན་ལ། ད་སེམས་ཙམ་པ་བྱས་པ་ཡིན་ན། གཟུགས་བརྙན་དེ་གཟུགས་བརྙན་འཛིན་པའི་དབང་ཤེས་དང་ངོ་གཅིག་རེད་བ། ཕྱི་རོལ་དོན་བཞག་ས་ཡོད་མ་རེད། ད་ང་ཚོ་ད་ལྟ་དབུ་མ་ཐལ་འགྱུར་བས་ཤེས་པ་གཟུགས་བརྙན་འཛིན་པའི་ཤེས་པ་དང་ངོ་ཐ་དད་རེད་བ། ངོ་ཐ་དད་པ་ཡིན་སོང་ཙང་ནི་ད་ག་རང་གི་ནི་ཕྱི་རོལ་དོན་དུ་གྲུབ་པའི་གཟུགས་བརྙན་ཆགས་པ་རེད་བ། ཕྱི་རོལ་གྱི་དོན་ཡིན་ལ། ཤེས་པ་དང་ངོ་ཐ་དད་པས་ནི་ཕྱི་རོལ་གྱི་དོན་ཡིན་ལ། དེ་ཡང་མིག་ཤེས་ཀྱི་དམིགས་རྐྱེན་ཡིན་པས། རེད་བ། གཟུགས་ཀྱི་སྐྱེ་མཆེད་དུ་བཤད་པ་ཡིན་ཏེ། ད་མིག་ཤེས་ཀྱི་དམིགས་རྐྱེན་ཡིན་ན་གཟུགས་ཆོས་ཅན་ཡིན་པའི་ཁྱབ་པ་ཡོད་རེད་པས་ཟེར་ན། གཟུགས་བརྙན་མི་རྟག་པ་ཆོས་ཅན། གཟུགས་སྐྱེ་མཆེད་ཡིན་པར་ཐལ། གཟུགས་བརྙན་འཛིན་པའི་མིག་ཤེས་ཀྱི་དམིགས་རྐྱེན་ཡིན་པའི་ཕྱིར། ད་ང་ཚོ་ཡིག་ཆ་ནང་ལ་གཟུགས་མི་རྟག་པ་གཟུགས་འཛིན་དབང་པོའི་མངོན་སུམ་དམིགས་རྐྱེན་བཞག་རེད། རེད་བ། ད་དེ་ནས་ང་ཚོ་ཅིག་འཇིག་རྟེན་གྱི་གྲགས་པ་ནང་བཞིན་ཅིག་ཕར་འགྲོ་བཤད་ན་རེད་བ། གཟུགས་བརྙན་འགྱུར་བ་འགྲོ་མི་འགྲོ་ཅིག་སྐད་ཆ་བལྟ་གི་མ་རེད། ཁོ་རང་གཟུགས་བརྙན་ལས་མིག་ཤེས་སྐྱེ་བ་དེ་རེད་བ། ཁོ་མ་བརྟགས་མ་དཔྱད་པར་འཇིག་རྟེན་གྲགས་པ་དང་མཐུན་པ་རེད། དམིགས་རྐྱེན་དེ་གཟུགས་བརྙན་དེ་བྱེད་ཀྱི་རེད། རེད་བ། དེ་གི་དམིགས་རྐྱེན་བྱས་ནས་དབང་པོ་མངོན་སུམ་དེ་སྐྱེ་གི་རེད། འོ་དེ་རེད། མིག་ཤེས་ཀྱི་དམིགས་རྐྱེན་ཡིན་པས་ཨ་ནི། གཟུགས་ཀྱི་སྐྱེ་མཆེད་དུ་བཤད་པ་ཡིན་ཏེ། ག་གེ། འོ་གཟུགས་བརྙན་དེ་གཟུགས་བརྙན་དེ་གཟུགས་བརྙན་དེ། གཟུགས་བརྙན་དེ་རེད་བ། ད་འདི་ནས་བང་བྱས་ནས་ཡོང་དགོས་རེད་བ་ཡ། སྐབས་འདིར་རྩ་བའི་སྐབས་འདི་གི་གཞུང་གི་དོན་དག་ནང་ལོགས་ལ་ག་རེ་འཛུལ་ཡོད་རེད་ལབ་ན། གཟུགས་བརྙན་ལས་ནི་དེ་འཛིན་པའི་མིག་ཤེས་སྐྱེ་བ་དེ་གསུངས་པ་རེད། རེད་བ། ཨ་ནི་གཟུགས་བརྙན་དེ་མིག་ཤེས་ཀྱི་རྒྱུ་ཡིན་པ་དེ་བཤད་པ་རེད་བ། ད་ཁོ་གཉིས་རྒྱུ་འབྲས་ཡིན་པ་དེ་ཕར་བཤད། འོ་ན་གཟུགས་བརྙན་དེ་གཟུགས་བརྙན་ལས་མིག་ཤེས་སྐྱེ་བ་གསུངས་ན། དེ་ནས་གཟུགས་བརྙན་དེ་ག་རེ་རེད། གཟུགས་བརྙན་འཛིན་པའི་དབང་ཤེས་དང་ངོ་ཐ་དད་རེད། ཐ་མི་དད་པ་རེད། ཕྱི་རོལ་དོན་དུ་གྲུབ་པ་རེད། མ་གྲུབ་པ་རེད་ལབ་ན། ཨ་ནི་གཟུགས་བརྙན་དངོས་པོ་ཡིན་ཞིང་། དེ་ནས་རང་མཚན་ཤེས་པ་ལས་ངོ་ཐ་དད་ཁས་ལེན་གྱི་རེད་ཟེར་བ། དེ་སོང་ཙང་ནི་ལུགས་འདི་ལ་གཟུགས་བརྙན་ཕྱི་རོལ་དོན་དུ་གྲུབ་པ་བཞག་གི་རེད། ཕྱི་རོལ་གྱི་དོན་ཡིན་ལ། འོ་འདུག་བྱས། ད་ཡི་གེ་གཟུགས་བརྙན་ལས་མིག་ཤེས་སྐྱེ་སྟངས་དེ་ག་འདྲ་སེ་སྐྱེ་གི་རེད་ཟེར་ན། དམིགས་རྐྱེན་བྱས་ནས་སྐྱེ་གི་རེད་ཟེར་བ། འོ་དེ། མིག་ཤེས་ཀྱི་དམིགས་རྐྱེན་ཡིན་པས། རེད་བ། ད་རྒྱུ་ཡིན་ན་དམིགས་རྐྱེན་ཡིན་པས་ཁྱབ་ཀྱི་མ་རེད་བ། དེ་གསལ་བཤད་བྱས་ནས་ད། དེ་སྐྱེ་ལུགས་དེ་ཁོ་དམིགས་རྐྱེན་བྱས་ནས་སྐྱེ་དགོས་པ་རེད། གཟུགས་བརྙན་དེ། གཟུགས་བརྙན་འཛིན་པའི་ཤེས་པའི་དམིགས་རྐྱེན་རེད་ད། དམིགས་རྐྱེན་ཡིན་སོང་ཙང་ནས་ཨ་ནི། གཟུགས་སྐྱེ་མཆེད་བཞག་གི་རེད་ཟེར་བ། སྤྱིར་དངོས་པོ་བྱེ་བྲག་ཨ་ནི་གཟུགས་ཀྱི་སྐྱེ་མཆེད། སྤྱིར་ཨ་ནི་གཟུགས་བརྙན་གྱི་རྒྱུ། བྱེ་བྲག་ཨ་ནི་རྐྱེན་གསུམ་ནང་ནས་གཟུགས་བརྙན་འཛིན་པའི་ཤེས་པའི་དམིགས་རྐྱེན་རེད། ད་འདི་འདྲ་ཞིག་འཛུལ་འདོད་ན་དོན་དག་མགོ་ཚོས་དགོས་རེད་པ་ང་ཚོ་གི། གཟུགས་ཀྱི་སྐྱེ་མཆེད་དུ་བཞེད་པ་ཡིན་ཏེ། བདག་ཉིད་དང་སྐྲ་ཤད་དུ་སྣང་བ་དང་སྒྱུ་མ་སོགས་དང་སྒྲ་བརྙན་སོགས་ལ་ཡང་དེ་བཞིན་དུ་ཤེས་པར་བྱའོ། ད་རྟགས་གསལ་དུ་སོགས་ནས་འགྲིག་གོ་རུང་། སྒྲ་བརྙན་སོགས་ལ་ཡང་དེ་བཞིན་དུ་ཤེས་པར་བྱའོ་ཟེར་རོ། སྒྲ་བརྙན་སོགས་ལ་ཡང་དེ་བཞིན་དུ་ཤེས་པར་བྱའོ་ཟེར་བའི་དེ་སྒྲ་ག་པར་འཇུག་རོ། དེ་བཞིན་དུ་ཤེས་པར་བྱེད་རྒྱུ་དེ་ག་རེ་ཡིན་པ་ཟེར་ད། འོ་དེ། ད་དེ་ཐད་ཀར་ས་བཅད་ག་རེ་རེད། ས་བཅད་དེ་གི་འདུས་པའི་རྩ་ཚིག་ཤོ་ལོ་ཀ་ག་ཚོད་ཡོད་ཟེར་དེ་ཚོ་ཕར་ཨ་ལས། གཞུང་འདྲ་ཅིག་མར་འབྲི་ན་དེ་འདྲ་འབྲི་ཡ་རེད་བ། ད་སྔགས་ཀྱི་གཞུང་ནང་ལ་འདི་འཇུག་པའི་རྩ་ཚིག་འདི་མང་པོ་དྲངས་ཡོང་གི་འདུག་རེད་བ། འདི་ཁ་ཐུག་དེ་ད་ཀུན་བཏུས་ཀྱི་ད་སྟོང་པ་ཉིད་སྐོར་གསུངས་དུས་ད་འདི་དཔེ་མང་ཆེ་བ་ད་ངེས་མ་ཡིན་ན་ཡོད་ཡོད་པ་རེད་ད། འདི་སྐོར་དེ་རེད་བ། འདི་གལ་ཆེན་པོ་ཡིན། འདི་གལ་ཆེན་པོ་ཡིན་ཟེར་འདི་དཔེ་ལན་གཅིག་མ་ཡིན་པ་ཡང་ཡང་ཡང་གསུངས་གནང་གི་འདུག་བ། ཁྱོད་ཚོ་དོ་སྣང་བྱུང་ཡོད་ན་འདི་མང་པོ་ཞེ་དྲག་གསུང་གི་རེད། དེ་ནས་ད་ང་ཚོ་གོ་བ་ལས་སོ། ཨ་ནི་ད་དེ་ནང་བཞིན་གྱི་བདག་ཉིད་དང་སྐྲ་ཤད་དུ་སྣང་བ་དེ་ཚོ་ལས་གཟུགས་སྐྱེ་མཆེད་བཞག་ཡ་དམིགས་རྐྱེན་ག་འདྲས་བྱེད་ཀྱི་ཡིན་པ། བདག་རྐྱེན་བདག་ཉིད་སྣང་བའི་དབང་ཤེས་དེ་གིས་ད་དམིགས་རྐྱེན་ག་རེ་བཞག་དགོས་རེད། སྐྲ་ཤད་སྣང་བའི་དབང་ཤེས་དེ་ལ་དམིགས་རྐྱེན་ཡོད་རེད་པས། ང་ཚོ་དེ་བློ་རིག་སྡོམ་བྱས་ན་ག་རེ། སྐྲ་ཤད་འཛག་སྣང་སོགས་མ་གཏོགས་ཤེས་པ་ཀུན་ལ་སྣང་ཡུལ་ཡོད་ས། རེད་བ། ཨ་ཅག་ཡོངས་འཛིན་གྱི་བློ་རིག་སྡོམ་ཡོད་བ། བློ་རིག་སྡོམ། སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ལ་དམིགས་རྐྱེན་ཡོད་རེད་པས། ཁག་པོ་ཞེ་དྲག་རེད། གང་ཡིན་ཟེར་ན། ང་ཚོ་འདི། ཁོ་དཀར་ཡོལ་དཀར་གཙང་ནང་ལ་ད་མར་སྐྲ་ཤད་སྣང་གི་ཡོད་རེད་བ། སྐྲ་ཤད་སྣང་གི་ཡོད་དུས། ཁོ་དེ། མིག་གི་དབང་པོ་སྒང་ལ་ཁོ་ལ་ན་ཚ་གི་སྐྲ་ནང་བཞིན་དེ་འདྲ་སྐྱེས་བསྡད་ཡོད་རེད་བ། སྦྲང་མ་ཟེར་ཡ་དེ་འདི་ནང་བཞིན་མིག་གི་དབང་པོ་ནང་ལ་ང་ཚོ་སྨེ་བ་ནང་བཞིན་དེ་འདྲའི་ནག་པོ་ནག་པོ་དེ་འདྲ་སླེབས་ཀྱི་འདུག་བ། མར་ལྟ་དུས་མ་གི་དཀར་ཡོལ་དཀར་གཙང་ནང་ལ་སྦྲང་མ་འདུག་བསམ། སྦྲང་མ་ཟ་བ་མཐོང་གི་ཡོད་རེད་བ། རེད་བ། དེ་ལ་དམིགས་རྐྱེན་བཞག་ཁག་པོ་ཞེ་དྲག་ཆེ་རེད། སྣང་ཡུལ་ཁོ་རང་མེད་ཟེར་ཡ་དེ་ལ། ད་ང་རང་ཚོ་ཡིག་ཆ་ནང་ལ་ཤེས་པ་ནི་རང་གི་སྣང་ཡུལ་དང་གཟུང་ཡུལ་ཡོད་པས་ཁྱབ་ཀྱང་རེད་བ། ཤེས་པ་དེ་དང་དེའི་སྣང་ཡུལ་དང་གཟུང་ཡུལ་ནི་ཡོད་མི་དགོས་ཟེར་དབུ་མ་དགོངས་པ་རབ་གསལ་ལ། འདི་ཏོག་ཙམ་གོ་བ་ལེན་ཁག་པོ་རེད་ཆེ་རེད། དེ་ཚོ་མ་དེ་བཞིན་དུ་ཤེས་པ་བྱས་ན་ད་གཟུགས་བརྙན་ལ་སྦྱར་བ་ནང་བཞིན་གཞན་པ་དེ་ཚོ་ལ་སྦྱར་ཡ་འདུག་ཡ་བལྟ་དགོས་རེད་དེ། དེ་ལྟར་ན་དབང་ཤེས་འཁྲུལ་པ་ལ་སྣང་བའི་བྱད་དང་སྒྲ་བརྙན་དང་སྐྲ་ཤད་སོགས་ནི་དབང་པོ་ལ་འཕྲལ་གྱི་གནོད་པ་མེད་པའི་ཤེས་པ་ལྔ་ལ་སྣང་བའི་རང་གི་མཚན་ཉིད་ཀྱིས་གྲུབ་པ་དང་འདྲའོ། ཨ་ནི། བྱད་བཞིན་སོགས་མི་སྲིད་ཀྱང་། དེར་སྣང་བ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་མི་སྲིད་ཀྱང་དེར་སྣང་བ་དང་འདྲ་བའོ། ད་དཔེ་དོན་དུ་མ་སྦྱར་བ་རེད། གཟུགས་བརྙན་དང་སྒྲ་བརྙན་ལ་སོགས་པ་ནི་གཟུགས་དང་སྒྲ་ལ་སོགས་པ་དང་འདྲ་བས། དེས་ན་གཟུགས་སོགས་ལྔ་རང་བཞིན་གྱིས་གྲུབ་པ་ཕྱི་རོལ་དུ་མི་འཇོག་ཀྱང་། དེར་སྣང་བའི་གཟུགས་སོགས་ཕྱི་རོལ་དུ་འཇོག་པ་བཞིན་དུ། གཟུགས་བརྙན་སོགས་བྱད་བཞིན་ཡིན་པ་སོགས་ཕྱི་རོལ་དུ་མི་འཇོག་ཀྱང་། གཟུགས་བརྙན་སོགས་ཕྱི་རོལ་དུ་འཇོག་སྟེ་དེ་གཉིས་ཕྱི་རོལ་དུ་འཇོག་མི་འཇོག་མཚུངས་པ་ཡིན་ནོ། གཟུགས་བརྙན་བྱད་བཞིན་གྱིས་སྟོང་པ་ཙམ་གྱིས་རྫུན་པ་ནི། སྟོང་ཉིད་སྟོན་པའི་ལུང་རིགས་གང་ལ་ཡང་བློ་ཁ་མ་ཕྱོགས་པའི་འཇིག་རྟེན་པའི་རྒན་པོ་བདག་ཅག་ཐམས་ཅད་ཀྱིས་འགྲུབ་པས། ད་དེ་འཇིག་རྟེན་རང་ག་བ་ལ་སྟོན་པའི་བདེན་སྟོང་དེ་རེད་བ། དེ་ལྟར་རྟོགས་པ་དེ་རིགས་ཤེས་རགས་པ་ཞིག་ཏུ་འདོད་པ་ནི་མི་རིགས་པ་ཁོ་ནའོ། གཟུགས་བརྙན་གྱི་སྟེང་དུ་རྫུན་པ་རགས་པ་རྟོགས་ཡ་སྦྱོར་བ། བྱད་བཞིན་དུ་སྣང་བ་ལྟར་དུ་གྲུབ་པའི་སྟོང་པ་རྟོགས་པའི་སྟོང་བའི་རྫུན་པ་དེ་རྟོགས་ཡ་དེ་གི། ག་རེ་ཟ། རིགས་ཤེས་རགས་པ། རེད་བ། རིགས་ཤེས་རགས་པ་ཅིག་རིགས་ཤེས་རགས་པ་ཅིག་རེད་བས་ཟེར་ན་དེ་ཕྲ་རགས་གང་ཡང་མ་ཡིན་ཟེར་བ། རིགས་ཤེས་ཀྱིས་འདི་ལ་ཐ་སྙད་ཁོ་ན་བྱེད་ཀྱི་མ་རེད་དེ་ལ། དེ་རྟོགས་པ་ནི་རིགས་ཤེས་རགས་པ་ཞིག་ཏུ་འདོད་པ་ནི་མི་རིགས་པ་ཁོ་ནའོ། གལ་ཏེ་དེ་ལྟ་ན་ནི་གཟུགས་བརྙན་རྫུན་པར་གྲགས་པ་དེ་གྲུབ་ཀྱང་། དབུ་མ་པས་བཞག་པའི་རྫུན་པ་མི་འགྲུབ་པས་སྔ་མ་དེ་ཕྱི་མའི་དཔེ་ཇི་ལྟར་འགྱུར་ཞེ་ན། སྔ་མ་དེ་ཕྱི་མའི་དཔེ་ཇི་ལྟར་འགྱུར་ཞེ་ན། སྐབས་འདིར། གཟུགས་བརྙན་སོགས་དཔེར་བཀོད་པ་ནི་འཇིག་རྟེན་པའི་གྲུ་གཟིངས་དཔེར་འགོད་པ་ཡིན་གྱི། དབུ་མ་པའི་རྫུན་པར་བཞག་པ་གྲུ་གཟིངས་འབའ་ཞིག་དཔེར་འགོད་པ་མིན་ནོ། དེ་ཡང་བྱད་བཞིན་དུ་སྣང་བའི་གཟུགས་བརྙན་ལྟ་བུ་དེ་ལ་སྣང་བའི་སྟེང་ནས། ཆ་འདི་ཙམ་ཞིག་བྱད་བཞིན་དུ་སྣང་ལ། འདི་ཙམ་ཞིག་བྱད་བཞིན་དུ་མི་སྣང་ངོ་ཞེས་རྣམ་པ་ཐམས་ཅད་དུ་དབྱེ་མི་ནུས་ལ། བྱད་བཞིན་གྱི་གང་སྣང་གི་ཆ་ཐམས་ཅད་ནི་སྣང་བ་ལྟར་དུ་ཡོད་པས་སྟོང་ཡང་། ད་ང་ཚོས་ཤེལ་སྒོ་ལ་མར་ལྟ་དུས་ཙམ་པ་ནི་ཁ་གདངས་པ་ཡིན་ན་མི་གེ་ཅི། ཁ་ནང་ལོགས་ལ་ང་ཚོ་གི་དེ་ཁོག་སྟོང་འདྲ་པོ་ཅིག་སྣང་གི་འདུག་བ་རོ། གཅིག་ཕ་ཁ་ལག་རེ་བླུགས་ན་བླུགས་ས་ཡོད་དེ་འདྲ་པོ་ཅིག་སྣང་གི་འདུག་བ། དེ་བྱེད་དུས་དཔེ་ཆ་ཐམས་ཅད་ནས། ཆ་ཐམས་ཅད་ནས་ཁ་དངོས་གནས་གདངས་པ་དང་གཅིག་པ་སྣང་བསྡད་ཀྱི་འདུག་ད། སྣ་ཁུང་འདྲ་བྱས་ན་ཁོ་ཆ་ཐམས་ཅད་དུ་རོ། འདི་ཕྱོགས་ནས་འདྲ་པོ་སྣང་གི་འདུག་མ་གཏོགས་འདི་ཕྱོགས་ནས་འདྲ་པོ་སྣང་གི་མི་འདུག་ཟེར་ཡ་ཞིག་མ་ཡིན་པ་རོ། སྣ་ཁུང་མཚན་ཉིད་པ་ཞིག་མི་གེ་མེ་ལོང་ནང་ལ་མར་བ་སྐྱོར་འདྲ་པོ་ཅིག་ཕར་བཞག་བཞག་གི་འདྲ་པོ་ཞིག་ད། དེ་འདྲ་ཞིག་སྣང་བསྡད་ཀྱི་འདུག་དེ་འདྲ་ཞིག་སྣང་བསྡད་ཀྱི་འདུག་ཧང་སང་ཡང་གསལ་པོ་རོ། འོ་དེ་གསུང་དགོས་རུང་། འདི་ཙམ་ཞིག་བྱད་བཞིན་དུ་མི་སྣང་ངོ་ཞེས་རྣམ་པ་ཐམས་ཅད་དུ་དབྱེར་མི་ནུས་ལ། བྱད་བཞིན་གྱི་གང་སྣང་གི་ཆ་ཐམས་ཅད་ནི་སྣང་བ་ལྟར་དུ་ཡོད་པས་སྟོང་ཡང་། རང་གི་རྒྱུ་ལ་བརྟེན་ནས་སྐྱེ་བ་མི་འགལ་བ་དཔེར་བྱས་ནས། དེ་བཞིན་དུ་སྔོན་པོ་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་ན་ཡང་། སྔོན་པོའི་སྟེང་ནས་རང་བཞིན་གྱིས་གྲུབ་པར་སྣང་མི་སྣང་གི་ཆ་གཉིས་དབྱེར་མེད་པས་སྣང་ལ། ད་འདི་འདྲའི་བསམ་བློ་གཏོང་གི་མི་འགྲོ་བསམ་གི། སྔོན་པོའི་སྟེང་ནས་རང་བཞིན་གྱིས་གྲུབ་པར་སྣང་མི་སྣང་གི་ཆ་གཉིས་ཡོད་མ་རེད། སྔོན་པོ་གི་ཆ་ཐམས་ཅད་ནས་རང་ངོས་ནས་གྲུབ་པར་སྣང་བསྡད་ཀྱི་ཡོད་རེད་བ། སྔོན་པོའི་ཆ་ཐམས་ཅད་ནས་རང་ངོས་ནས་གྲུབ་པར་སྣང་གི་ཡོད་དུས། སྔོན་པོ་རང་ངོས་ནས་གྲུབ་པར་སྣང་བ་ལ་འཁྲུལ་དུས་ཙམ་པ་ནི་སྔོན་པོར་འཁྲུལ་འགྲོ་རེད་ད་དེ། རེད་བ། སྔོན་པོར་འཁྲུལ་ལབ་དགོས་ཟེར་ཏེ། སྔོན་པོར་འཁྲུལ་སྟངས་དེ། ད་སྔོན་པོ་རང་ངོས་ནས་གྲུབ་པར་སྣང་བ་བཀག་ཡ་དེ། ཁོ། བདེན་འཛིན་གྱི་བག་ཆགས་ཆ་ཚང་སྦྱངས་ཚར་ནས་མ་གཏོགས་ཅིག་གི་སྣང་བ་དེ་ནུབ་ཀྱི་མི་འདུག་སངས་རྒྱས་ནས་མ་གཏོགས་ཡོད་མ་རེད་ད། སྔོན་པོ་རང་ངོས་ནས་གྲུབ་པར་སྣང་བ་བཀག་ཡ་དེ། ཁོ་གཉིས་སྣང་འཁྲུལ་བསྡད་ཡ་ཞིག་འདུག་འོ་དེ་ཁྱོན་མེད་རེད་ད། ད་ཡིན་ན་ཡང་ང་ཚོ་ལྷ་སྐུ་དེ་ཚོ་སྒོམ་དུས་རང་ངོས་ནས་གྲུབ་པའི་སྔོན་པོ་མི་སྣང་བའི་མོས་པ་བྱེད་དེ་དགོས་ཀྱི་འདུག་མོས་པ་བྱེད་དགོས་ཀྱི་འདུག་ད། སྟོང་པ་ཉིད་མངོན་སུམ་དུ་མ་རྟོགས་ན་ཡང་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མོས་པ་བྱེད་དགོས་ཀྱི་འདུག་མོས་པ་བྱས་ནས་ཨ་ནི་ཁོ་མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་སྒོམ་པའི་མོས་པ་བྱས་ནས་ཨ་ནི་སྟོང་པའི་ངང་ལས་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་ང་ཚོ་བདག་བསྐྱེད་འདྲ་ཞིག་འདོན་པ་ཡིན་ན་སོ་སོ་ཅིག་སྒྲོལ་མ་དཀར་མོ་དང་རྗེ་བཙུན་འཇམ་དབྱངས་དང་ག་རེ་ག་རེ་ཡི་དམ་ལྷག་པའི་ལྷ་རྒྱས་བསྡུས་ག་རེ་ཅིག་བསྐྱེད་དགོས་ན་ཨ་ནི་སྟོང་པའི་ངང་ལ་ཡ་ལྷ་སྐུ་དེ་བསྐྱེད་དགོས་ཀྱི་འདུག་འོ་དེ། ག་བ་དོ། དེ་ལྟར་སྣང་བ་ཡང་གང་སྣང་གི་ཆ་ཐམས་ཅད་ནི་སྣང་བ་ལྟར་དུ་ཡོད་པས་སྟོང་ཡང་། རང་གི་རྒྱུ་བསྐྱེད་པ་དང་རང་གི་འབྲས་བུ་བསྐྱེད་པ་མི་འགལ་བར་སྒྲུབ་པ་ཡིན་ཏེ། བྱད་བཞིན་གྱི་གཟུགས་བརྙན་ལ་དེར་གང་སྣང་གི་ཆ་ཐམས་ཅད་ནི་སྣང་བ་ལྟར་དུ་མེད་ཀྱང་གཟུགས་བརྙན་མེད་དགོས་ཀྱི་མི་འདུག་བ། གཟུགས་བརྙན་ཡོད་པར་འཇོག་ཐུབ་ཀྱི་འདུག་བ། གཟུགས་བརྙན་མེད་པར་མི་འགྲོ་བ་ཞིག་འཇོག་ཤེས་ན་ནི། སྔོན་པོ་ལ་ཡང་རང་གི་མཚན་ཉིད་ཀྱིས་གྲུབ་པར་སྣང་བའི་ཆ་ཐམས་ཅད་ནི་སྣང་བ་ལྟར་དུ་དོན་དུ་མེད་ཀྱང་སྔོན་པོ་ཡོད་པ་ངེས་པར་འཇོག་ནུས་པ་ཞིག་ད་ག་ལེ་ག་ལེ་ག་ལེ་ཡོང་གི་རེད་ད། འཇོག་ནུས་པའི་ཅིག་སྐབས་ཅིག་ཡོང་གི་རེད། འཇོག་ནུས་པ་ཞིག་འོང་ངོ་། ད་ང་ཚོ་འདི་བཞག་ན་ཡིན་ས་རེད་པས། ས་བཅད་ག་སླེབས་མ་སོང་ཨ། ས་བཅད་ག་སླེབས་ས་མ་རེད་ད། ད་དེ་ས་བཅད་དེ་ང་ཚོ་གལ་ཆེན་པོ་ཆགས་བསྡད་ཤག